དེ་གནམ་གྲུ་ཅིག་འཕུར་འགྲོ་གི་འདུག་གནམ་གྲུ་མཐོང་གི་འདུག་གནམ་ཐང་ལ་སླེབས་འགྲོ། ཨོ་ད། ཐའེ་པེ་གནམ་ཐང་ལ་སླེབས་ནས་ད་ངལ་གསོ་རྒྱབ་ས་ལ་ཕར་འགྲོ་གི་ཡོད། ད་ཇ་འཐུང་ལྷོད་ལྷོད་བྱས་བསྡད་ས་དེ་བ་ལ་རེད་འདུག་ད་ཕ་གི་རྡོ་བཀྱག་དེ་ནས་ཡར་འགོ་ཙམ་དེའི་སྒང་ལ་ཇ་ཁང་དང་ཨ་ནི་ཟ་ཁང་དང་ཚོང་ཁང་དང་དེ་ཚོ་རེད་འདུག་ངལ་གསོ་རྒྱབ་བྱས། ད་དེ་ཐའེ་པེ་གནམ་ཐང་ཧའོ་ཡོང་གནམ་ཐང་ལ་རེད་བ། ཧའོ་ཡོང་གནམ་ཐང་གི་ངལ་གསོ་རྒྱབ་ས་རེད། ད་དེ་སྐད་གྲགས་ཆེན་པོ་གི་ཅ་ལག་ཚང་མ་བཙོང་ས་དེ་བ་ལ་འདུག་ད་སིང་ག་པུར་གི་གནམ་གྲུའི་ནང་ལ་ཡ་འཛུལ་འགྲོ་དུས་རེད་ད། ད་འདི་ནས་མི་དེ་ག་ཡ་རེ་རེ་གཉིས་རེ་གསུམ་རེ་བྱས་བཞུགས་བཞུགས་གི་དོན་དུ་རེད་ད། ཆུ་ཚོད་5་དང་སྐར་མ་15་ལ་མི་དེ་ག་ཡ་འཛུལ་གི་འདུག་ཡིན་ན་གནམ་གྲུ་འཕུར་ཡ་5་དང་སྐར་མ་45་རེད་ལབ། ཨོ་ད་ཆུ་ཚོད་5་དང་སྐར་མ་45་གནམ་གྲུ་འཕུར་ནས་ཁྱོན་ཆུ་ཚོད་4་དང་སྐར་མ་30་ཙམ་ཅིག་གནམ་གྲུ་ནང་ལ་འགྲོ་དགོས་འདུག་ཐའེ་ཝན་ནས་སིང་ག་པུར་བར་དུ་ལ། དེ་ནས་སིང་ག་པུར་ལ་ཕེབས་མཁན་ཨ་ནི་དུས་རྒྱུན་དཔེར་ན་ནེ་པ་ལི་གི་པཱ་སི་པོར་འདྲ་བོ་ཡིན་ན་ཨ་ནི་སིང་ག་པུར་ལ་སླེབས་ནས་ཝི་ས་སྤྲད་ཀྱི་ཡོད་རེད་བ། གནམ་ཐང་ནས། ད་དེང་སང་ཡིན་ན་ཨ་ནི་དེ་འདྲ་མི་འདུག་དེ་ནས་ངེས་པར་དུ་ཨི་མེལ་ནང་ལ་ཝི་ས་ཞུ་དགོས་འདུག་དེ་ཨི་མེལ་ནང་ལ་ཝི་ས་མ་ཞུ་བ་ཡིན་ན་ཡང་དཀའ་ངལ་འདྲ་བོ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ཨི་མེལ་ནང་ལ་ཝི་ས་ཞུས་བྱས་ཨ་ནི་སིང་ག་པུར་ལ་དུས་ཚོད་ག་ཚོད་འགོར་གི་ཡོད་མེད། ཨ་ནི་ག་པར་བསྡད་ཀྱི་ཡོད་མེད། ག་པར་ཨང་གྲངས་དང་དེ་ཚོ་དགོས་ཀྱི་འདུག་ག་དེ་ནས་ཡང་དེ་ནས་སིང་ག་པུར་ནས་ཕར་ག་དུས་ཐོན་དགོས་ཡོད་མེད་དེ་ཚོ་ཡོད་པས་ན་རྙོག་དྲ་འདྲ་བོ་གང་ཡང་མི་འདུག་ག་འདུག་ཨ་ནི་དེ་ཨི་མེལ་ནང་ཐོ་བཀོད་ཚར་སོང་ན་དེ་བ་ཨ་ནི་ད་པི་རིན་ཊི་བྱས་ལབ་ར་པར་བརྒྱབ། ཨ་ནི་འཁྱེར་ཡོང་བྱས་གནམ་ཐང་ལ་བསྡད་ན་ཨ་ནི་འགྲིག་གི་འདུག་ཁ་ལག་དེ་སོ་སོ་ཤ་མེད་ཡིན་ན་ཨ་ནི་གནམ་གྲུ་པཱ་སེ་ཉོ་དུས་ནས་མངགས་དགོས་འདུག་བ། དེ་མངགས་བྱས་པ་ན་ཨ་ནི་ཁོ་ཚོ་གྲ་སྒྲིག་བྱས་བཞག་གི་འདུག་བ། དེ་འདྲ་རེད་འདུག་དེ་ནས་ད་ཨ་ནི་གནམ་ཐང་ལ་སླེབས་པའི་གཞུག་ལ་ཡང་སོ་སོ་དེ་གྲོང་ཁྱེར་རུ་ལུ་ནང་ལ་འགྲོ་བ་ཡིན་ན་གོང་ཁེ་བ་དང་མགྱོགས་པ་སྟབས་བདེ་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་གནམ་ཐང་ནས་MRT་ལབ་དོ་དབྱིན་ཇིའི་སྐད་ལ། ཨ་ནི་རྒྱ་སྐད་ལ་ཇེ་ཡུན་ལབ་དོ། དེ་ནང་ལ་བསྡད་ཅིག་འགྲོ་བ་ཡིན་ན་གོང་ཁེ་བ་དང་སྟབས་བདེ་བོ་མགྱོགས་པོ་ཡོད་རེད། སོ་སོ་འགྲོ་ས་དེ་ཚོ་ཧ་གོ་གི་ཡོད་ན། ཡང་ཕེབས་བསུ་ཞུ་མཁན་འདྲ་བོ་ཡོད་ན་ནི་མི་གསལ་བ། ད་ལྟ་རི་ལི་བར་དུ་ལ་མི་སུ་གང་མི་འདུག་རི་ལི་ནང་ལ་ད་ལྟ་མི་དཔེ་ཉུང་ཉུང་དང་མང་ཆེ་ལས་ཀ་ལ་འགྲོ་ཚར་འདུག་ད་རྒན་གོག་དེ་འདྲ་དང་ངལ་གསོ་རྒྱག་ག་དང་། ཞོགས་པའི་ཆུ་ཚོད་9་པ་དང་8་ནས་9་པའི་བར་དུ་ལ་དཔེ་མི་མང་པོ་ཞེ་པོ་འདུག་ལས་ཀ་འགྲོ་གི་ཡོད་རེད། ད་ད་ལྟ་འདྲ་མི་ཉུང་རུ་འགྲོ་ཚར། སིང་ག་པུར་ནང་གི་འདིར་ད་ཁ་ཆེ་གི་ལྷ་ཁང་དེ་འདྲའི་གཉིས་གསུམ་ཅིག་ཡོད་ས་རེད། སིང་ག་པུར་གི་ད་ནི་ད་གྲོང་ཁྱེར་གྱི་ས་གནས་ད་གནད་འགག་ཆགས་ས་ཡོད་ས་ཚང་མ་ལོ་ལ་ཟ་ཁང་དེ་འདྲའི་རེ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 ་ཡོད་རེད། ད་ཟ་ཁང་འདི་ལ་ད་ཁ་ལག་ཟ་ཁང་གཙོ་བོ་རོ་ད་ཁ་ལག་ཟ་ས་དེ་ག་མ་ད། ཨོ་ད་དེ་སིང་ག་པུར་གྲོང་ཁྱེར་གྱི་ད་ནང་ལ་འཁྲུག་ཤོས་ལབ་དགོས་རེད་བ། གྲོང་ཁྱེར་ནང་ལ་ད་ཕ་གི་ཁང་པ་ནག་པོ་རིང་པོ་ཡོད་ས་དེ་ཚོ་ཚང་མ་དེ་ནས་དངུལ་ཁང་དང་མགྲོན་ཁང་དང་ད་དངུལ་ཁང་མང་ཤོས་ཡོད་སའི་ས་གནས་ད་ཅིག་འཁྲུག་ཤོས་འདྲ་བོ་ཅིག་རེད་ས་ཆ། ཨ་ནི་ད་ལྟ་དེ་པར་རྒྱབ་ས་དེ་ཆ་ན་ཊོན་ཟེར་ས་དེ་ནས་ཕར་པར་རྒྱག་གི་ཡོད་རེད། ད་ལྟ་དེ་ཁང་པའི་ཟུར་ཅིག་མཐོང་གི་འདུག་བ། དེ་1973་ལོ་ལ་ཨ་ནི་དེ་ན་མི་བསྡད་ཆོག་པ་དེ་འདྲས་བརྒྱབ་ཟིན་པ་ཁང་པ། ན་ཊོན་ནས་ཨོ་ད་ཆོས་ཚོགས་མང་པོ། སིང་ག་པུར་ལ་ང་ཚོ་ནི་མོན་བཀའ་བརྒྱུད་ཀྱི་ཆོས་ཚོགས་ད་ཁག་བཞི་ལྔ་ཅིག་འདུག་བ། དེ་ནས་ད་ལྟ་ང་རང་གི་ཧ་གོ་བའི་ནང་ལ་ཨ་ནི་འབྲི་དཀར་ཐུབ་བསྟན་དར་རྒྱས་གླིང་ཨ་ནི་ཆོས་ཚོགས་བྱས། ད་ག་ནང་ད་ཨོམ་ཆོས་ཚོགས་བྱས། དེ་ནས་འབྲི་གུང་བཀའ་བརྒྱུད་དྷརྨ་སེན་ཊར་བྱས། དེ་ནས་ད་ཨ་ནི་ཆུ་མཛོད་ཁུལ་ཅན་གྱི་ཆོས་ཚོགས་བྱས་ཡོད། ཆོས་ཚོགས་མིང་ཧ་གོ་མ་སོང་། དེ་ནས་ང་རང་ཚོ་སེང་གེ་ཡེ་ཤེས་རིན་པོ་ཆེ་གི་ཆོས་ཚོགས་བྱས་ཡོད་ཟེར་ནས། དེ་ནས་བྱས་ཙང་དེ་འདྲའི་ཅིག་གི་ཆོས་ཚོགས་ལྔ་འདྲ་བོ་ཅིག་འདུག་བ། དེ་འདྲ་རེད། དེ་ནས་ད་ཆོས་ཚོགས་སོ་སོ་མང་ཆེ་དེ་ད་ལྟ་ད་དེའི་ས་ཁོངས་ད་ཇ་རང་ཟེར་དུ་དེ་སིང་ག་པུར་རྒྱལ་ཁབ་ཁོ་རང་གི་ཨ་ནི་གཏན་འབེབས་འདྲ་བོ་བྱས་བྱས་ས་གནས་དེའི་རྒྱུད་ལ་བ་ཨ་ནི་ཆོས་ཚོགས་ད་ང་རང་ཚོ་བོད་བརྒྱུད་ནང་པའི་གི་ཆོས་ཚོགས་ཡིན་ན་རེད། ཨ་ནི་རྒྱ་བརྒྱུད་ནང་པའི་ཆོས་ཚོགས་ཡིན་ན་རེད། ཡེ་ཤུ་ཡིན་ན་རེད། ཁ་ཆེ་ཡིན་ན་རེད། ད་དེ་འདྲའི་ཆོས་ཚོགས་ཚ་བ་ཚོགས་པ་ཚང་མ་འདིའི་རྒྱུད་ལ་ ཨ་ནི་དེ་འདྲའི་གཏན་འབེབས་འདྲ་བོ་ཅིག་དེ་འདྲ་བྱས་འདུག་སིང་ག་པུར་ལ་ཡོད་པའི་ང་ཚོ་གདན་ས་བྱང་ཆུབ་གླིང་གི་ཆོས་གྲོགས་ཨ་ནི་ཚུལ་ཁྲིམས་དགེ་ལེགས། ཁོང་ཨ་ནི་འདི་ལ་ད་དེ་རུ་མཉམ་དུ་ལ་བསྡད་ནས་ཕལ་ཆེར་ད་ལོ་15་16་ཞིག་འགྲོ་གི་མེད། 16་ལྷག་ཅིག་འགྲོ་གི་ཡོད་ས་རེད། 17་18་ཅིག་སྔས་མ་ནས་དེ་ཕེབས་ཡོད་རེད། ཨ་ནི་སྔས་མ་ཐེངས་མ་གཅིག་ཐུག་ས་དེ་ནས་ཁྱོན་ནས་ཐུག་མ་སོང་། བྱས་ཙང་དེ་ཡིན་དུས་དེ་རིང་ཁོང་ཆེད་མངགས་ཁོང་བཞུགས་ས་ལ་ཨ་ནི་ཅིག་ལྟ་ག་འདུག་སེ་འགྲོ་གི་ཡིན། འགྲོ་གི་འདུག་ད་དེ་བྷ་སི་དཔེ་མང་པོ་འགྲོ་གི་འདུག་ཨ་ནི་ས་གནས་ག་ས་ག་ལ་འགྲོ་གི་ཡོད་ས་རེད། དེ་ནས་བྷ་སི་ནང་འགྲོ་མཁན་མི་ཚང་མ་དེ་གང་རེད་ཅེས་བྷ་སི་འདུག་བྷ་སི་301་ནང་འགྲོ་གི་འདུག་ད་འདི་ནང་ལ་འགྲོ་གི་རེད། འགྲོ་བ་དེ་ནས་འགྲོ་གི་འདུག 3་ལབ་འདུག Block་803། རླངས་འཁོར་འབབ་ཚུགས། ཨོ་དེ་རེད། ད་དེ་མི་གི་ཁང་པ་དམར་པོ་ཆགས་ཚུགས་ས་འདུག་ཨོ་འདུག་ཚུལ་ཁྲིམས་དགེ་ལེགས་ར། ཁྱེད་ཀྱི་མིང་དངོས་གནས་ང་ཚོས་མ་ཟེར་ར་མ་ཟེར་ར། ཐོག་བརྩེགས་19། ཐོག་བརྩེགས་19་ནས་12་བྱས་ན་ནི་དཔེ་བསིལ་པོ་ཡོད་རེད་ན། བ་དང་ཅི་བྱས། མཚམས་མཚམས་རླུང་ཤུགས་ཆེ་ནས་ནང་གི་པར་འདྲ་བོ་ཚང་། ཆར་པ་དང་བབས་ན་ཡང་ཉེན་ཁ་ཡོད་རེད། གོ་ཆུང་བཅད་བཞག་རེད། གྲོང་པ་དང་མེ་ཏོག་ད་རེས་ལོ་ཞིག་དེ་ཡག་པོ་རེད། མེ་ཏོག་ད་ལགས་སོ། ཚུལ་ཁྲིམས་དགེ་ལེགས། བཀྲ་ཤིས་བདེ་ལེགས། བུ་ཆུང་ང་བུ་ཆེ་ཡ། རྒན་པ། ཨོ་བུ་རྒན་པ། ད་བུ་ཆེ་ང་བཀྲ་ཤིས་བདེ་ལེགས། ཨོ་སོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ། འདི་ཐབ་ཚང་ད། ད་འདུག་ཅ་ལག་ད་མང་ཐག་ཆོད་ད། ཅ་ལག་ཞུ་ཡོད། རེད་རེད། འཇིག་རྟེན་པ་ལ་ནི། རེད་ད་བུ་གཉིས། ཙ་ཙ་ཚང་མ་ཟིན་ཡང་ད་ད་རེད། ད་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཟེར། དུད་ཚང་གཅིག་ལ་རྒྱལ་ཁབ་གཅིག་གི་ཅ་ལག་ཚང་མ་དགོས་རེད་བ། ག་རེ་ཡིན་རེད་ཛ་རེ་ཛ་རེ་ཚང་མ་དགོས་རེད། རེད། ཁོ་རང་བུ་དང་ཞིག་ཨ་ལེ། གནམ་རིན་པོ་ཆེ་དེ་ཕུལ་རོགས་ཨ་ངོ། ཨ་ལེ། རིན་པོ་ཆེ་དེ་ནང་ཕུལ་རོགས་གནང་། ལས་ཁུངས་དུ་མི་འདྲ་བ་ཆེ་ནོར། ཨ་ལེ། དེ་གཅིག་བྱས་ཉལ་ས་རེ་བྱས། བུ་ཉལ་ས། མི་སེམས་ཆུང་། བུ། འདི་སུ་བསྡད་ས་རེད། དེ་སྐྱེ་དམན་དང་བུ་རྒན་པ། ཨ་ལེ། སྙིང་རྗེ། དེ་ཡག་པོ་བསྡད་ས། ཁྲུས་ཁང་ཆེ། དེ་ལ་གོང་མ་ཁྲུས་ཁང་སང་བྱས། རྗེས་མ་ཁྱེད་ཞུས་སུ་མིན་བསྡད་ཡོང་ན་ལེགས། ག་བ་ག་བ། དཔེ་ཡག་པོ་རེད། ཨོ་ད་ནང་ལ་བཀྲ་ཤིས་བདེ་ལེགས། ཐེངས་མ་དང་པོ་ལས་སུ་དང་ནས་དྲན་ནས། དཔེ་ཡག་པོ་བསྡད་ཤག་ད། ཡ། འདི་མཆོད་ཁང་། འདི་མཆོད་ཁང་ཡིན། ཨོ་ཆེ། ད་དཔེ་ཡག་པོ་རེད། ཨ་ནི་སྐྱིད་པོ་ཞེ་པོ་ཞིག་འདུག་ད། ད་གྲྭ་པ་བྱས་པའི་གི་བག་ཆགས་དེ་རེད། ཨ་ནི་ཆ་ནས་སློབ་སྦྱོང་བྱས་པའི་གི་འབྲས་བུ། ད་ཁོང་གི་ནང་མི་ཆ་ཚང་བྱས། ཨོ། ད་ཁོང་སྔོན་མ་མ་སུ་རིར་བཞུགས་ཀྱི་ཡོད་ས་རེད། དེ་འདྲ་བྱང་ཆུབ་གླིང་ནས་མ་སུ་རི་མ་སུ་རི་ལབ་རེད། ཚུལ་ཁྲིམས་དགེ་ལེགས་རྗེས་བྱས། ཨོ་ཚུལ་ཁྲིམས་དགེ་ལེགས་ཀྱི་བུ་གཉིས་དེ་གཅིག་ལོ་15་དང་གཅིག་ལོ་11་འདུག་ས་རེད་དོ། དེ་ནས་ད་ལྟ་ལོ་11་བྱས་པ་དེ་ད་ལྟ་ཡང་ཁ་པར་བེད་སྤྱོད་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མེད་ཟེར་གི་འདུག་ཨ་ནི་ལོ་15་བྱས་པ་དེ་ད་ལྟ་ཨ་ནི་ཁ་པར་ད་ད་ལོ་ནས་ཁ་པར་དེ་འདྲ་བེད་སྤྱོད་བྱས་པ་ཡིན་ས་རེད། བྱས་མ་གཏོགས་དུས་རྒྱུན་དུ་ཁ་པར་བེད་སྤྱོད་བྱེད་ཀྱི་མེད་ཟེར་གི་འདུག་དེ་བྱས་རྗེས་ཨ་ནི་སློབ་གྲྭ་ནང་ལ་སློབ་སྦྱོང་ཨང་ཀི་དང་པོ་ཤ་སྟག་ལེན་གྱི་ཡོད་རེད་ཟེར་གི་འདུག་ཨ་ནི་དཔེ་གལ་ཆེན་པོ་རེད་དོ། ཕ་མས་སློབ་སྦྱོང་སྤྲད་ཡ། འདི་བྱ་དེ་འདིར་དོ། དེ་བ་གི་རྒྱ་གར་དང་ཐ་མིལ། ཐ་མིལ་ག་ད། ཐ་མིལ་དང་མ་ལེ་མིག་སི་འདྲ་བོ། ཨ་ནི་འོ་དེ་རེད། ད་ད་ལྟ་ཁོང་གི་དེ་རྒྱ་གར་གི་ང་ཚོའི་ཇ་མངར་མོ་བཟོ་སྟངས་ལུགས་སྲོལ་རང་ཅིག་བཟོ་གནང་གི་ཡོད་རེད། ཆུ་ཚོད་3་པ་ལ། ད་ཚུལ་ཁྲིམས་དགེ་ལེགས་ཀྱིས་བཟོས་པའི་ཇ་མངར་མོ། འདི་ཧོ་དུ་ད་ད། འདི་ཧོ་དུ་ད་ད། ཧྥ་རའི་རའི་སི་སྐད་གྲགས་ཡོད་པ་དེ་ད། ལན་མང་པོ་དྲིས་ནས་རང་མར་འདུག་ཤོད། བི་ཌིའོ་རྒྱག་ཡིན་ད། བི་ཌིའོ་བརྙན་ཞིག་རྒྱག་པ། ཚེ་རིང་གི་རིང་བུ་ཆེ་བ། བུ་ཆུང་བ། བུ་ཆེ་བ་ལོ་ག་ཚོད་རེད་ས། 14་ཁ་བཏགས་པ། ལོ་14། ཆུང་བ། 10། 11་ལ་ཁ་བཏགས་པ། ལོ་11། ཨོ་ལ། འདི་ནས་ཚུར་བྱས། ཆུང་ཆུང་དེ་ཡ་ནས་སྒོ་ཕྱེ་སྒོ་རྡུང་ཡག་རེད། འོ་འདུག་སེ་ད་དེ་ནས་མར་ཕྱིན་པས་ན་ཁ་ཐུག་འགས་མར་ཕྱིན་པས་ན་མི་གི་ཤིང་ཆེན་པོ་ཡོད་ས་དེའི་གཤམ་ཟེར་ནས་དེ་ནས་ཨོམ་ཆོས་ཚོགས་ཡོད་རེད། ཆོས་ཚོགས་སྒོ་ཡར་འཛུལ་བ་དང་ཨ་ནི་དེ་ཆོས་ཚོགས་ཀྱི་ཁྱབ་བསྒྲགས་བྱས། ཨོ། ད་དེ་ནས་ཡར་བྱས་སྒོ་དང་པོ་དེ་ལས་ཁུངས། ཚོགས་རོགས་དང་མི་དེ་འདྲ་སྣེ་ལེན་ཞུ་ས་དེ་བྱས། ཨ་ནི་འདི་ནས་ཡར་བུ་བུ་དེ་ཐབ་ཚང་བྱས། ཨ་ནི་ཆོས་ཚོགས་ཀྱི་སྒོ་འདི་རྒྱབ་ཀྱི་སྒོ་རེད། ཨ་ནི་མདུན་གྱི་སྒོ་དེ་སྒོ་ཕར་ཕྱོགས་དེ་ཐོག་བརྩེགས་དང་པོ་དེ་ཨ་ནི་ཐབ་ཚང་དང་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ཕེབས་ན་དགའ་ཆེན་རིན་པོ་ཆེ་གི་གཟིམ་ཆུང་དེ་རེད་ཤག་དེ་ནི་དཔེ་མཛོད་ཁང་དེ་རེད་བ། འདུག་སེ་ཆོས་ཚོགས་ཀྱི་འདི་དགའ་ཆེན་རིན་པོ་ཆེ་བཀའ་སློབ་གནང་པའི་གསེར་བྲིས་དང་ད་ག་ནང་དང་ཨ་ནི་སྐུ་དང་དེ་འདྲས་ཡང་ཨ་ནི་སོ་སོ་བླུས་པས་ན་བླུ་ཡག་འདུག་ད་ག་ནང་དང་ཨ་ནི་སྤོས་དེ་འདྲས་རེད་ཤག་ད་དེ་ནི་ཐོག་བརྩེགས་དང་པོ་རེད། དེ་ནས་ཐོག་བརྩེགས་གཉིས་པ་ལ་ཨ་ནི་ཡར་དེ་ནས་ཡར་ཕྱིན། ད་ཆོས་ཚོགས་ཐོག་ཁ་མ་སླེབས་གོང་ལ་ང་རང་ཚོའི་བོད་པའི་ལུགས་སྲོལ་ཟེར་ན་འདྲ། ད་གོམས་གཤིས་ཡག་ཤོས་དེ་དེ་མ་ཎི་ལག་སྐོར་ཞིག་འདུག་ཨ་ནི་དེ་ནས་ཡར་ཐོག་བརྩེགས་གཉིས་པ་ལ་ཨ་ནི་འདུ་ཁང་དེ་དང་། ཐོག་བརྩེགས་གསུམ་པ་ལ་ཨ་ནི་ཆོས་ཚོགས་ཀྱི་བླ་མ་རྡོར་འཛིན་རིན་པོ་ཆེ་བཞུགས་ས། ཨ་ནི་དེའི་སྒང་ཐོག་བརྩེགས་བཞི་པ་ལ་འོ་དེ་ནས་གྲྭ་པ་བླ་མ་དེ། ད་སང་ཉིན་ཨ་ནི་སིང་ག་པུར་རྒྱལ་ཁབ་ཀྱི་ལུགས་སྲོལ་གྱི་ཨ་ནི་སངས་རྒྱས་སྐུ་འཁྲུངས་སྐར་དུས་ཆེན་དེ་སང་ཉིན་བརྩི་གི་ཡོད་རེད་ས། དེ་རིང་དེ་ནི་ཆོས་ཚོགས་ནང་ལ་གྲ་སྒྲིག་དེ་འདྲ་བྱས་བཞག་རེད་དོ། གྲ་སྒྲིག་བྱས་བཞག་ད་སང་ཉིན་ཕྱི་དྲོ་ཡོང་གི་རེད། ཚོགས་པ་ཚོགས་ཁག་སང་ཉིན་ཕྱི་དྲོ་བྱས། ཨ་ནི་ད་ག་ནང་དང་གནངས་ཉིན་ཡོང་གི་རེད་ཟེར་གི་འདུག་སང་ཉིན་ཡོང་། སང་ཉིན་ཆ་ཚང་། ད་འདི་ཁྲུས་ཁང་གཅིག་བྱས་དེ་ན། དེ་ནས་ཁྲུས་ཁང་ནས་ཡར་བྱས་པའི་འདུ་ཁང་རེད། འདུ་ཁང་དཔེ་ཆེན་པོ་འདུག་བ། ཨོ་ད་འདི་རེད་ཤག་དེ་ནས་འདི་ཐང་ག་དེ་གའི་ཚང་མ་སིང་ག་པུར་ལ་པར་བརྒྱབ་རེད་ས། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ད་སང་ཉིན་ཚོགས་པ་དཔེ་རྒྱ་ཆེན་པོ་སིང་ག་པུར་རྒྱལ་ཡོངས་ཨ་ནི་སང་ཉིན་སངས་རྒྱས་སྐུ་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད་རེད། ཁ་སང་དང་དེ་རིང་ཉི་མ་གཉིས་གྲ་སྒྲིག་གནང་སོང་ང་། མཆོད་མེ་དེ་ག་ཚང་མ་སང་ཉིན་ཕུལ་ཡ་རེད་ས། ཨ་ནི་ཕུལ་ཚར་ནས་མར་འོག་དང་བཞག་དེའི་ནང་ལ་ཡང་མང་དྲགས་ན། ད་དེ་ཨ་ནི་ཐོག་བརྩེགས་གསུམ་པ་དེ་ནི་ཆོས་ཚོགས་ཀྱི་ཨ་ནི་བླ་མ་བཞུགས་སའི་གཟིམ་ཆུང་དང་། དེ་ནས་གསོལ་ཐབ་ཆུང་ཆུང་ཅིག་བྱས། ཨ་ནི་གཟིམ་ཆུང་གི་མདོ་དེ་ན་ཡང་དཔེ་མཛོད་ཁང་དང་ད་ག་ནང་དང་ཨ་ནི་གསོལ་ཇ་མཆོད་བྱས་བཞུགས་ས་བྱས། ཐབ་ཚང་ཆུང་ཆུང་བྱས། ད་དེ་ནས་ཡང་ཐོག་བརྩེགས་བཞི་པའི་སྒང་དེ་ནས་ཆོས་ཚོགས་ནང་ལ་གྲྭ་པ་ལམ་གྲྭ་པ་ཕེབས་དུས་བཞུགས་ས་ཕྱི་ལོགས་ལ་དུག་ལོག་སྐམ་ས་བྱས། དེ་ཁྲུས་ཁང་རེད་ཤག་ཨོ་ཁྲུས་རྒྱག་ཡག་གི་ཝ་ཤིང་མེ་ཤིན་ཟེར་གི་འདུག་བ་ཨིན་ཇི་སྐད་ལ། དེ་བྱས། ད་གྲྭ་པ་མང་པོ་སླེབས་པ་ཡིན་ན་ཨ་ནི་གདན་ག་ཚོད་དེ་འདྲ་མ་བཤམས་བཤམས་རེད་ཤག་གདན་ཚང་མ་ཕ་གིར་བཙགས་ཅིག་བཞག་འདུག་བ། ཨོ་དེ་འདྲ་བྱས། ད་དེ་ང་དེ་རེད། ད་ལྟ་ངེད་ཀྱི་གློག་ཀླད་དེ་བཞག་འདུག་བ། ཨོ་དེ་འདྲ་རེད། ད་དེ་ནས་ད་དེ་གུར་ཆུང་དེ་བྱས་པ་ན་སིལ་པོ་ཞེ་པོ་འདུག་ད་དེ་དམར་པོ་དེ་ང་ཚོ་ཆོས་ཚོགས་རེད། ཨོ་འདུག་སེ་ད། ཨོ་སིང་ག་པུར་གྱི་དེའི་ཆུ་ལོག་འདིའི་ས་གནས་འདི་གི་མིང་ལ་གེ་ལང་ལབ་འདུག་གེ་ལང་། ཨ་ནི་འདིའི་གཡས་གཡོན་གྱི་རི་ལུ་ལ་ཨར་ཅུ་ན་ཟེར་གི་འདུག་དེ་འདྲ་རེད། ད་འདི་ཁང་པ་འདི་འདྲའི་དཀྱིལ་ལ་བཅད་ཡོད་པ། བཅད་ཡོད་སའི་ནང་ལ་རེ་རེ་དུད་ཚང་རེ་རེ་བཟོ་གི་རེད་བ། ཨོ་ཚོགས་པ་དེ་འདྲ་རེ་རེ་གི་རེད། འདུག་སེ་ཞུ་ཡ་ཡིན་ད། ད་དེ་ནས་ཨོ་ད་དེ་གྲང་ལོག་དང་དེ་འདྲ་བྱས། དེ་ནས་ཡང་མི་འགའི་བཀའ་ཆོས་ཚོགས་དུས་དུ་གྲྭ་པ་དེ་འདྲ་བསྡད་དེ་ན་ནི་དེ་འདི་ནང་ལ་སྐད་སྦུག་ནང་ཁོ་ར་ཚང་མ་དེ་འདྲའི་སིང་ག་པུར་ལ་ཡོད་པའི་འབྲི་གུང་བཀའ་བརྒྱུད་སློབ་མ་དེ་འདྲས་ཅིག་རེད། དགུང་ལོ་ད་90་ཟིན་འགྲོ་ཡོད་རེད། ཁོང་གི་གཟིམ་ཤག་རེད། ད་ཁོང་ཉིན་ལྟར་རེ་ཞུ་ཨ་ནི་ཁ་འདོན་དགེ་སྦྱོར་དེ་ཚོ་དེ་ན་དེ་ཁོང་གི་ཐབ་ཚང་རེད། ཨོ་ད་འདི་ཁོང་གི་མཆོད་བཤམས་རེད། ཁོང་ཨ་ནི་སྐྱབས་འགྲོ་སྡོམ་པ་ཞུ་ས་དེ་ཡིན་ན་ཨ་ནི་ཐའི་ལེན་ཌི་གི་དགེ་སློང་སེར་པོ་ཨོ་དེ་འདྲ་ཅིག་གི་སྐུ་མདུན་ནས་ ཨ་ནི་ནང་པའི་སྐྱབས་འགྲོ་སྡོམ་པ་ཞུ་བ་དང་། དེ་ནས་ཕྱིས་སུ་ང་རང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ད་ག་ནང་ད་ཨ་ནི་གྲུབ་དབང་དཀོན་མཆོག་ནོར་བུ། དེ་ནས་གྲུབ་དབང་ནོར་སྤྲུལ་རིན་པོ་ཆེ་ལ་སོགས་པ་བསྟེན་ནས་ད་ལྟ་ཁོང་དགུང་ལོ་90་ཉེ་བ་89་ཡིན་ན་88་ཡིན་ན་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཞིག་དེ་ནས་ད་ཉིན་རེ་གི་ཁ་འདོན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡོངས་འདུས་ཚུལ་འདུལ་བའི་སྙིང་པོ་ཤེས་རབ་སྙིང་པོ་ཤེར་སྙིང་ནི་འདོན་པ་དང་། ད་ག་ནང་ད་དེ་ནས་གྲུབ་དབང་དཀོན་མཆོག་ནོར་བུ་རིན་པོ་ཆེ་གི་སྐུ་མདུན་ནས་དེ་ནས་མ་ཎི་ལུང་དང་བཀའ་ཆོས་བཀའ་སློབ་དེ་འདྲ་ཞུས་པ་ཡིན་དུས། དེ་ནས་སྤྱན་རས་གཟིགས་མ་ཎི་རྒྱུན་ཁྱེར། ད་ག་ནང་ད་ནི་ཅིག་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ལ་དེ་ནས་སངས་རྒྱས་ཀྱིས་གསུངས་པའི་ཚེ་མདོ། དེ་འདྲས་བྱས་ནི་དེ་གསུམ་རྒྱུན་དུ་ཞོགས་པ་རྟག་པར་རེ་ཞུ། ཨ་ནི་ཆད་པ་མེད་པ་ཨ་ནི་འོ་དེ་ཆོས་ཆེན་པོའི་སྐུ་མདུན་ལ་ཡར་བཞག་གནང་བྱས་ཨ་ནི་ཡོན་ཆབ་དང་དེ་ཚོ་ཕུལ། དེ་ནས་སྨོན་ལམ་འདུག་ཉི་མ་རྟག་པར་རེ་ཞུ་ཆད་པ་མེད་པ། ད་ལྟ་བར་དུ་འདུག་སེ་འདོན་གནང་གི་འདུག། 阿姨念经很久哎。 对呀，大概半30分钟多。 30分钟多。 因为有那散步。 哦。 དགུང་ལོ་90་ལྷག་ཙམ་འགྲོ་གི་ཡོད་རེད་དེ། ད་དུང་ཡང་ཨ་ནི་ཁོང་གི་རྒྱུན་དུ་ལག་ཤེས་སོགས་རག་སྟེ། འདི་འདྲ་བཟོ་གནང་གི་འདུག། དེ་འདྲའི་ད་ཆུང་ཆུང་དེ་ཚོ་ཨ་ནི་སྐུད་པའི་ནང་ལ་བརྒྱུས་ནས་དེ་འདྲའི་ད་རི་མོ་འདྲ་མི་འདྲ་དེ་འདྲའི་བཟོ་གནང་གི་འདུག་ཁོང་གིས། དེ་བཟོས་བཟོས་ད་ཨ་ནི་ཁོང་གིས་ད་སྤུན་མཆེད་དེ་འདྲ། 他这很厉害哦。不用2秒，2秒。 哦，那真厉害。 不用2秒。那 就可以穿啊。 啊，你看得到吗？ 我看不到，我是看不到。 你戴眼镜。 没有没有，我那个针是看到，那个针的那个洞是完全看不到。 不用2秒我就穿过去了。 哇，那这么眼睛这么好，这么厉害啊！ 对，你看这是。 哇，哇，很美哦，这个都。 这是你看不大适合了，你说对不对？ 对对。 你供佛来讲的不大适合这种。 这个不太好，刚刚上次做的那个很美。 啊，就是不适合。 我请阿姨那个珠宝做的一个项链供养阿七佛像的话比较好，这样跟阿姨请，所以阿姨做好一个要供养给阿七佛像。